ཁོ་ར་ལ་ཡིན་ད་མོ་དེ་པར་ད་གང་མོ། འདི་པར་ར། དེ་པར་ར། ཨོ། ཨ་ནི་འདི་ད་ལྟ་ང་ཚོ་ལམ་ཁ་བྱེད་བ། ཨོ། དེ་པར་ར་ལ་མོ་ད་སེམས་ཅན་ཞེད་སྣང་ཚ་པོ་ད་མེ་ཁན་ཚ་པོ་ད་ཨ་ནི་དེ་པར་ར་ད། བུད་མེད་ཚོགས་པ་ཡོད་ས་ཅིག་འདུག་ཨ། ཨོ། དེ་ལ་ད་མེ་སྐོར་ར་རྒྱག་རྩིས་འདུག་ང་ད་ཕར་ཕྱོགས་བསྡད་ཡིན་པ་ལའི་ཊི་ཡོད་ས་དེ་ཤེས་མ་སོང་། ང་རང་ཡང་རུམ་ནང་བི་རི་འཐུང་མཁན་འགྲོ་ས། དགོང་ཇ་རྒྱབ་ཡང་མར་ཐོན་ཤེས་སོང་། ཨོ་ཁེ། ཨ་ནི་ཡང་འདུག་ཕྱིན་པ་ར་ཡང་ཁོ་ཚོ་ལྷག་འགྲོ། ཡང་ཕར་ཕྱོགས་ཕྱིན་པ་ར་ནག་ཁུང་གི་ལ་ཡིན་ན་ཡང་ཚང་མ་མེ་སྐོར། དེ་ནི་ལྟ་དེ་རེད། ཨ་ལས་དེ་ནི་ལྟ་དེ། པར་རྒྱག་ཚང་མ་བྱེད་ཤེས་ཏེ་ས། ཨོ། ཡ་ཆུ་བེད་གང་གང་གི་ར་ཡག་གི་འདུག་ཨ། དེ་ནས་ཤིག་ཏུ་ཤིང་། ཨོ་ཁེ། ཨ་ནི་སི་ཊར་ཊི། ཨོ་ཁེ། ཨ་ནི་དེ་ཨོ་ཊོ་མེ་ཊིག་ཁོ་ར་ཁོ་ར་ཆུ་ལི་གི་འདུག་ད་རྒན་ལགས་ཁོ་ཆེ་བ་མ་རེད། ད་དེ་22་མི་ནིཊ། ཨོ་22་མི་ནིཊ་ནང་ལ་དུས་ཚོད། 45། རེད། ཡ་ད་དེ་ཆས་ཉོས་ས། ང་ཚོ་སློབ་གྲྭ་གི་འགྲམ་དེ་ཡོད་ར། ཁྱོད་དེ་མ་ཉོས་ཤེས་པ། སོང་ད་ཏེབ་ད། दीदी, ब्रोकली भी डाल देना। ཡ་ད་དེ་གང་སེ་མགྱོགས་པོ་བྱེད་གནང་གི་འདུག་བ་ལས་ཀ། ནི་མ་ད་མི་འཛག་གི་ད་དེ་ནི་མ་པགས་པ་འགྲོ་ནི་མི་འདེ་འགྲོ་ས་འདུག་ད་ཧྲན་བ་ཡོད་པགས་པ་འགྲོ་ས། མི་གཅིག་མི་འདེ་དེ་དེ་ག་རང་ཧར་མོན་པགས་པ་བྱེད་ངེས་མི་ར་ཧ་ལས་སོ་བ། ཧའི་རྡོ་བཀག་བཤད་ཡ་ཅོ་ཧོང་གུ་དེ་རྡོ་ག་འདྲ་བཀག་འདུག་བྱེད་པ་ཟུར་དེ་འདུག་སིན་མི་འདེ་ཕ་ནི་མ་སྦྱར་ནི་ཡ་འཛག་ནི་མི་འདེ་པགས་པ་འགྲོ་གོ་ད། གནད་འགག་ཡོད་མ་རེད་ད་ད་གང་ཟག་བསྐོར་ནས་སླེབས་འདུག་མི་དེ་འདྲའི་སེམས་པ་ནག་པོ་མི་འདེ་ཁོག་ནག་སྡིག་ནག་ཞིག་ཡོད་དེ་ནི་མ་འདེ་བཀག་བཤད་ཡ་ཅོ་རྡོ་བུལ་འགྲོ་ས་ལ་མི་འདེ། རྡོ་བཀག་ལ་བཤད་ཡ་ཅོ་གཞན་པ་གཉིས་ལ་ཨོ་པན་རེད་ད་པགས་པ་འགྲོ་གོ་རེད་མ། མི་དེ་འདྲ་སྡུག་ཅག་དེ་འདྲ་འདུག་ད་དེ་འདྲ་འདུག་སེམས་ལས་ཀ་ཁོང་ཚོ་ག་དེ། ད་དེ་རྡོ་ཆུང་པོ་དེ་འདྲ་མང་པོ་ཞིག་འདུག་ཚང་མ་བཀོག་ཚར་འདུག་ཨོ་ཧོ་ཧོ། ཡ་ད་ཀྲོ་པི་ལ་འབྱོར་སོང་ལས་དེ། ད་མི་གི་དེ་ཊུ་རི་སི་ད་མོ་ཊ་འགྲོ་ས་མེད་དོ་མ་ལ། འདུག་སྟེ་གོ་དེ་ལ། ཨོ་མ། ཡ་ད་ང་ཚོ་ཀྲོ་པི་འབྱོར་སོང་། འདི་ནས་ཤི་དེ་ཚེ་རིགས་ཏིས་ཉོས་རོ་རྒན་ལགས་ལ། ད་འདི་ནས་མ་ད་ལྟ་རྒན་ལགས་ས་འགྲོ་རོ། དང་པོ་ངེད་ལ་ཕ་ལས་ཀ་ཅིག་ཡིག་ཚང་ལ་ཡོད། འདི་རྗེས་ལ་མ་རྒན་ལགས་ས་འགྲོ། ད་འདི་ད་པེ་ར་གླ་ཌིང་ག་འདི་འཕུར་གི་འདུག་མ་གི་རི་རྩེ་ལ་བ་གང་རྒྱག་རུ་རེད་པ་མཐོང་འདུག་གང་ག་དུས་རྒྱག་ཧོང་མ་སོ། ད་ལྟ་དེ་ང་ཚོ་ད་ལ་འདུག་བཞིན་དེ། ཧོང་གུ་དོ། ཀིམ་ཉོ་ཕིར་གི་དུ། ནམ། ཨོ་ཧོ་ཧོ། ད་ཕིར་ཟེར་དེ་ཕིར་ལེན་ཟེར་ད་ངེས་དེ་ཡོ། ད་ཡང་ཕིར་ལེན་མེད་ན་ཕིར་ངེས། འདོད་པ་རུ་ལི་རོ། ཕིར་ལེན་ཟེར་ད་ཕིར་ཡི་འདོད་པ་རུ་ལི་མི་འདུག་ཨོ་ཞེ་དེ་ཨ་བོ་མི་མང་འགྲུལ། ཨོ་ཁེ། འདི་ཕུག་ཚུལ་རྩེ་ཟེར་རེ་ཁར་ཕུཊ་བོལ་རྩེ་ཟེར་དེ་བཟོས་ས་འདུག་ད། ཡ་ཡ། ཨེ་ནི་མ་འགྲོ་གི་རེད་ཟེར་ར། ཨོ་ཁེ། ཡ་ད་གུང་གལ་ད་མི་གཏོང་དེ་ལས་རོ། Sapling Tibetan Colony Dobbi། ད་དེ་ད་ལྟ་གོ་བའི་ལ་ད་ལྟ་ང་ངོ་ཤེས་ཐུབ་སོ། ད་ལམ་ཁ་ག་ཞིག་དེ་ཡང་ད་ཨ་འདི་རུ་ཉོ་རུ་འགྲོ་དེ་རོ། ད་དེ་ད་ལྟ་ག་ཚོད་ཅིག་ཟ་ད་ཕིག་སི་ང་ཧང་མ་སི་ལ་གི་མེད་ར་ང་ཧ་མ་གོ་ཐེབས་དེ་ལ་ཡ་མེད་ར། ཨ་ལ་ནམ་ག་ཚོད་ཕུར་གི་ད། ཡ་ད་ལས་ཁུངས་འགྲོ་ནི་མ་ཡོད་ར། ཨ་ནི་ཡ་ཡ་ད་དེ་ནི་མ་ད་པི་ཏི་ལ་སི་འགྲོ་ར། ཨོ་ཁེ་འགྲོ་བི། འཇམ་ཏི་རེ་རེད་འདུག་ད། ཨོ་ཁེ། པི་ཏི་ལ་ད་གི་ངེད་ལ་ང་ཞུ་གི་ཕོན་ལ་བཙུན་པ་བ་གི་སབ་ཅུ་སྟེང་དོ། ཝའོ་ཞུ་ཞུ། དེ་ཡོད་ཟེར་དེ་རེད་ཟེར་ད་ཕལ་ཆེར་ཉི་མ་དྲུག་འདི་གི་ཧང་མ་ལ། ཨ་ནི་འདྲེས་ཆོག་ར། དེ་ད་གི་ལ། ཉི་མ་དྲོད་ཆེ་དེ་ཞིག་གི་ལ། ཆ་གཏོང་། འདི་ང་ཚོ་འགྲོ་པི་ཤི་ཆ་གི་ད་ཁང་པ་ད་ཞུ་ཐ་མ་ཡོད་ཟེར་རོ། ཨོ་ཁེ། ཨོ། རྒན་ལགས་གྲུབ་འབྲས་བློ་ཞེས་དོ། བཀྲ་ཤིས་བདེ་ལེགས། དག་པ་བདེ་ལེགས། དེ་ས་ཀུ་དང་འོ་ཉི་མ་སྤྲོད་བིའུ་བི་དེ། ཨ་འདི། གོ་ལ། གཙང་པོ་ཕྱོགས་ལ། གཙང་པོ་ཕྱོགས་ལ། ཨ་ལེ། ཨོ་ཁེ་ཨོ་ཁེ། དགོང་དག་སི་ཏུ་ཝར་དེ་ནས་འདི་དེ་ནས་ཀྱུ་དོ། ཨ་ལེ། རེད་རེད། ཡ་ཡ། འདུག་སྟ་གྲུབ་པའི་ཤེས་བྱ། ཁུ་སིམ། ཨོ་ཁ་བཞིན། ལས་ཀ་ཏིས་ཅིག་ངན་ལ་ཡ་ཡོད། ག་ལས་ཀ། ག་ལས། ཨ། ཁང་པ་ག་ཡ། ཏུང་སྐོར་མེད་ད་དེ་དུས་ག་ནི། ང་ཁ་སང་རྒན་ལགས་ཀྱི་སྐོར་ལ་སྐད་ཆ་ཞིག་གོ་སོང་ར། ཨ་ནི་ངས་འོ་དེ་ཞིག་ངས་ད་ལྟ་རྒན་ལགས་སྐད་ཆ་དྲིས་ཡིན་པ། རྒན་ལགས་ཁ་སང་དགོང་དག་ཚེ་བཏུང་མི་དགོས་རམ་འདྲ་བ་རྙོག་དྲ་འགྲོ་ཞིག་ལབ་ནི་མི་འདྲ། རྒན་ལགས་ད་ལྟ་རེད་ལ་གར་འདུག་ཨ་ནི་རྒན་ལགས་བཏུང་དགོས་ར་མེད་ཟེར་ར། འདིའི་སྐབས་ལ་ད་རྒན་ལགས་ལ་མི་འདྲ་མེ་ཇི་ཤན་འདུག་མི་འདྲ་ད་མིག་ལ་མཐོང་ཡ་ཇོ་འདྲ་མ་འདྲ་ཨ་འདྲ་འདུག་རེད་ཤག་འོ་ཅིན་ད་མི་ནང་ལ་འགྲོ་ཆི་དེས་ཉལ་ཆུ་ད་ལས་ཇོ། འོ་ཅིན་ད་ལྟ་རྒན་ལགས་ཁོ་ར་འགྲེལ་བཤད་རྒྱག་གི་འདུག་རྒན་ལགས་ཞེད་ནི། རྒན་ལགས་ཨ་ནི་ག་འདྲ་རུ་ང་འགྲེལ་བཤད་ཞིག་རེད་ཨེག་ཛེམ་པལ། ཨ་མོ་ཨ་ནི་ང་ག་བ་འགྲོ་གི་ཡོད་ན་མིག་འཁྲུག་བཅུག་གི་འདུག་ཁོང་ཚོ་གི། ཨ་ནི་མི་ཁོ་ར་པད་པག་ཞེ་ན་ཚོ་ཆེ་ཨ་མོ། སྦྲུལ་འདི་འདྲ་ལས་འདི་འདྲ་ཆེ་སོང་དངོས་གནས་ཁོ་ར་ལས་ཡིན་ད་འདི་ཕ་ར་འདུག་ཕྱིན་པ། ང་ཕྱི་ལ་འོང་རེལ་རེད་ད། གཞན་དག་གི་ད་མཐོང་མ་ར་ད་ང་ར་ལ་ཆེ་ཡོད་ར་ཁོ་ར་ཚིག་ང་འདི་པ་ར་སྟོང་པ་ཞིག་ཡོད། འོན་འདི་པ་ར་དུ་བ་ལ་དེ་དེ་ཡ། ཨོ་ཁེ། ལའིཊ་གི་ལ་ཁོང་ཚོ་ལས་ཐུབ་མི་འདུག་ཡ། ཨ་ལེ། བེད་དུ་ཁོ་ར་ནི་ལའིཊ་ཊོར་ཆི་དེ་འདྲ་པ་ར་ལམ་སང་བརླག་འགྲོ། ད་ཊོར་ཆི་མེད་ན་ནག་ཁུང་ག་ལ་པ་ར་ཡིན་ན་ནི་ཁོང་ཚོ་ཞེད་སྣང་སོགས་དེ་འདྲ་བཟོས་འདུག་ད་མིག་འཁྲུག་བཅུག་ནས། ཨ་ལེ། དངོས་གནས་ཁོ་ར་ལ་ཡིན་ད་མོ་དེ་པ་ར་ད་ཁང་ད་མོ། དེ་པ་ར། དེ་པ་ར། ཨ་ནི་དེ་ད་ལྟ་ང་ཚོ་ལམ་ཁ་ཆེ་བ། དེ་པ་ར་ལ་མོ་ད་སེམས་ཅན་ཞེད་སྣང་སོགས་ད་མི་ཁེན་སོགས་ད་ཨ་ནི་དེ་པ་ར་ད། བུད་མེད་ཚོགས་པ་ཡོད་ས་ཅིག་འདུག་ཨ། དེ་ལ་ད་མི་སྐོར་ར་རྒྱག་ཚད་འདུག་ང་ད་ཕ་ཕྱོགས་དེ་ཡིན་པ་ལའིཊ་ཡོད་ས་ད་ཤེས་མ་སོང་། ང་ར་ཡ་རུང་ནང་བི་རི་བཏུང་ངེ་འགྲོ་ས། དགོང་ཇ་རྒྱབ་ཡ་མ་ཐོན་ཤེས་སོ། ཨོ་ཁེ། ཨ་ནི་ཡང་འདུག་ཕྱིན་པ་ར་ཡ་ཁོང་ཚོ་ལྷག་འགྲོ། ཡང་ཕ་ཕྱོགས་ཕྱིན་པ་ར་ནག་ཁུང་གི་ལ་ཡིན་ན་ཡང་ཚང་མ་མི་སྐོར་ར། ཨ་ལེ། ད་དེ་མིན་ད་མེ་ཇི་ཤན་ལ་བོར་ད། མེ་ཇི་ཤན་རེད། མེ་ཇི་ཤན་ད་གདོན་འདྲེ་ལ་བོར་རེད་ད་ཀླུ་ལ་བོར་ག་ལ་བོར་ད། དེ་མ་རེད་ལྷ་འདྲེ་དེ་ལྷ་འདྲེ་དེ་མ་རེད་ཡ། ཨོ་ཁེ། མེ་ཇི་ཤན་ད། མེ་ཇི་ཤན་ལ་པ་ཝར་ཡོད་རེད། ཨོ། འཁྲུག་བཅུག་རེད་མིག་མིག་འཁྲུག་བཅུག་ད་ང་མཚམས་མཚམས་ཁྱེད་ཚོ་དེ་འདྲ་བྱེད་སུ་ཡ་རུང་ནང་ལོ་མིན་འདི། ཨོ་ཁེ། ད་ལྟ་ངས་ཀམ་པལ་ཁྱེད་ཚོ་བྱོས། ཁོང་ཚོས་ཀྱི་དེ་མིག་འཁྲུག་བཅུག་ཨ་ནི་ཁ་མཆུ་མ་མཆུ་བཟོས་ཨ་ནི་སེམས་ཅན་ཞེད་སྣང་ཚོགས་དེ་འདྲ་ཡོང་གི་འདུག་ཡང་སོ་སོ་པ་ར་ལ། རེད་རེད་འོ་ང་དེ་བྱེད་འདུག་བ། ལམ་སང་ཊོར་ཆི་ཡག་པོ་བྱོས་བ། ཕི་ལི་ཀར་བྱེད་ཅིག་ཡོད། ཨོ་ཁེ། འོ་འདི་པར་བལྟ་གི་ཡོད་ཁོང་ཚོས་ཀྱི་མིག་ཁོ་ར་ལ་པར་ཁོ་ར་མཐོང་ས་དེ་འདྲ། ཨོ་ཁེ། ད་སྦྲུལ་ད་ཁ་མཆུ་མ་མཆུ་བཟོས་གི་འདུག་ཡ་ཁོང་ཚོས་སེམས་ཞེད་སྣང་ཚོགས་མིག་འཁྲུག་བཅུག་ནི་མིག་འཁྲུག་བཅུག་ནི། ད་འདི་རིའལ་ལའིཕ་ནས་ཡོད་མ་རེད། མེ་ཇི་ཤན་ཨི་མེ་ཇིན་རེད། ཨི་མེ་ཇིན་འདུག་མེ་ཇིན་མ་རེད། དངོས་གནས་ཁོ་ར་ཡོད་རེད། པ་ཝར་ཡོད་རེད་ཁོང་ཚོ་ལ། མ་རེད་ད་འགྲམ་ལ་འགྲོ་དུས་བརླག་འགྲོ་གོ་ར། པ་ཝར་ཡོད་རེད་ཡ་མེ་ཇི་ཤན་ལ། མེ་ཇི་ཤན་པ་ཝར་བྱས་ཡང་འགྲམ་ལ་འགྲོ་དུས་རིའལ་ཡོད་མ་རེད། ཞེད་བཅུག་གི་ར། མི་ལ་ཞེད་བཅུག་ནི། ཡང་ཞེད་བཅུག་ཨེཌ་ཝན་ཊེཇ་ལེན་གི་ར་ད། ཨོ་ཁེ་ཨོ་ཁེ། Oh my god དེ་ཡ་དེ་ཧང་སང་ཡར་འདུག་ད། ང་ལ་ད་མོ་དེ་འདྲ་མང་པོ་བྱུང་ས་ད་འདི་བ། ཨོ་ཧོ། དེ་ཕྱི་ནས་ངས་ལ་སི་ལ་ངས་ཡོང་ད་དེ་པ་ར་དོ་ཞེ་ན་སོ་དེ་འདྲ་མཐོང་གི་མེད་པ་ཆེན་པོ་འགྲོ་པ་ར་ཅིག་ལུ་ད་ང་ཡ་ཕྱིན་ཡ། ད་གཞན་དག་ཅིག་ལ་ཉན་ས་ཅིག་ལ་བྲག་ཅིག་ལ་འགྲོ་དགོས་བསམ་བསྡད་ཡོད། དེ་འདྲ་འོ་ལས་ས་ཧན་ལམ་སང་ཊོར་ཆི་ཕར་རིམ་པ་བརླག་སོང་། ཨོ་ཁེ། ད་རྒན་ལགས་ལ་ཡིད་མ་ཆེས་ཨ་འདྲས་འདི་བྱུང་ཞེས་ལ། ད་འདི་ཚང་མ་མེ་ཇི་ཤན་ལབ་ཀྱི་རྒན་ལགས་ཡིན་ར། རྒན་ལགས་དངོས་གནས་ལབ་ཀྱི་ར། ད་ཅིག་ཞེད་ར། འདི་དུས་ཙམ་པ་ནི་ལབ་ཀྱི་ད། ད་འདི་ད་སྐོར་ཁ་ཁར་ད། དངོས་གནས་ཁོ་ར་མཐོང་ཡ་ཡོད་ར་ད། ཨོ་ཁེ། ཡིན་ནི། འགྲམ་ལ་འགྲོ་ར་ཡོད་མ་ར། ཨ་ཡ། བུ་མོ་གཉིས་རེད། བུ་མོ་གཉིས། བུ་མོ་གཉིས། སྒེའུ་ཁུང་ནས་བལྟ་བསྡད་ཡོད། ཨོ་ཁེ། ང་ནི་ག་རེ་ཡིན་ན་བསམ་ས། པར་ར་ཞིག་ཡ་ཚང་མ་བྱེད་ཀྱི་འདུག་ཨ་ནི་དཀོན་མཆོག་གསུམ་གྱི་ཕྱི་ལོགས་ད་ག་འགྲོ་དུས་ཡང་བརླག་འགྲོ། ཨ་ལེ་ཡོད་མ་ར། མི་འདུག་ཨ་ལེ། ཨ་ནི་ང་དེ་ལ་བསྡད་ཡིན་པ། ཁོང་ཚོ་ཡང་སླེབས་ནས་ཕར་ཕྱོགས་འདུག་བ་ལ་ཡང་ནི་མི་ཁྱད་མཚར་པོ་དེ་འདྲ་བཟོས་ས་ཁོང་ཚོས་མིག་འཁྲུག་བཅུག་མིག་འཁྲུག་བཅུག་འདུག་བ་ཁོང་ཚོས་ལམ་སང་། ཨ་ནི་ཁྱད་མཚར་པོ་དེ་འདྲ་མཐོང་གི་འདུག་བ་སོ་སོ་གི། ང་ཞུགས་ང་མ་མ་ཕྱིན། གཙང་པོ་ཡོད་ས་ལ་དེབ་ཀློག་ག་ཡང་ཁོང་ཚོ་སླེབས་ཤག་ང་དེབ་ཀློག་ནས་བསྡད་དེ། ཁོང་ཚོ་ཡང་དངོས་གནས་ཁོ་ར་མཐོང་ཡག་འདུག་ད་ཁོང་ཚོ་ཐག་རིང་ས་ལ་བསྡད་ནས་དངོས་གནས་ཁོ་ར་མཐོང་ཡག་འདུག་ཨ་རེད། འགྲམ་སླེབས་དུས་ཡོད་མ་ར། ཡང་འདི་ང་དེ་ཚོ་ལོག་ལེན་པ་ནང་སླེབས་དུས་མེད་ན། ཨ་ནི་འདི་གམ་སི་གཡས་གཡོན་འདུག་ལ་ནི་ཡང་བརླག་ཕྱིན་བརླག་འདུག་ཨ་དེ་མེ་ཇི་ཤན་ལ་འོར་ཁ་ལོར་མེ་ཇི་ད་ཧང་སང་ཡ་རོ། ཡ་ཡ། འདི་མོ་གོ་ཏོ་ངེད་ཀྱི་རུམ་ནང་ལ་ཡོང་འཛུལ་ནས་ཉལ་བསྡད་འདུག Oh my god. སྒོ་ད་བརྒྱབ་ཡོད་ད། ད་ཡང་ལབ་ན་ཡིད་ཆེས་མི་འདུག་དངོས་གནས་ཁོ་ར་ལ་ཡིན་ད། རེད་རེད། ད་མི་ཚང་མ་ལ་ད། ཨ་ནི་ངའི་དཀོན་མཆོག་གསུམ་ང་དེ་ཉལ་ཡ་ཡིན་ལ་ཡིན་པ། སྒེའུ་ཁུང་ནས་ངས་ཏོག་ཙམ་སྐད་ཤེས། ད་དངོས་གནས་ཡིན་ན་མེད་ན་བསམ་ནས། གཅིག་ད་སྙིང་རྗེ་དོ་ཁོ་ར་ཞིག་འདུག་ངས་ཀྱི་ཇ་ར་ཞིག་སྤྲད་དེ་འདྲ་ཉིན་ཉིན་གང་བསྡད་སོང་ཡ། སྒེའུ་ཁུང་ཡོད་ས་དེ་ལ། ངས་ཀྱི་ཇ་ར་ཞིག་སྤྲད་ཅིབ་སི་ར་ཞིག་སྤྲད་དེ་འདྲ་ཞིག་མཐོང་ཡ་ནི་མི་འདུག་ཨོ་ཁེ། ཕྱི་ལོགས་ལ་བཞག་ཡིན་པ། ང་ར་བཞེས་བསྡད་ཡོད། ཉིན་གུང་དུ་བ་རེད། ཨ་ནི་ངས་ཕ་ར་དུ་བ་ཆི་ཀིན་གཅིག་ཆི་ཀིན་གསུམ་དེ་འདྲ་ངས་ཕྱི་ལོགས་བཞག་ཡིན་པ། འོ་འདི་ད་ཟས་བཞག་ཡ་ཁོང་གཅིག་གི། ཨ་ནི་དེ་ལ་ཉེ་དུས་ཀ་ནི་དེ་ལ་སླེབས་ཤག་ཡ། ཨ་ནི་ཕྱི་ལོགས་ཐོན་དུས་ད་ཨ་མ་ཆ་ཚང་ཁོ་ར་ཞེད་སྣང་ཚ་པོ་རྒྱག་ད་མི་འདྲ་བོ་ཁྱེད་ཚོ་ད་སེམས་ཅན་ཁྱེད་ཚོ་ཡོང་ངེས་འདྲ་བོ་ད་དེ་འདྲ་ཡོང་ད་ཐུབ་མ་རེད། ལའིཊ་གི་ལ་ཡོང་ཐུབ་མི་འདུག་ཡ་ཡ། ད་རྒན་ལགས་འདི་ད་འདི་རི་སེན་ཊི་ལི་འདི་འདྲ་བྱུང་ཤག་ར། ད་འདི་ད་ང་ཤེར་ཤེར་འགྲེལ་བཤད་རྒྱག་ཐུབ་ས་མ་རེད། རྒན་ལགས་ཁོ་ར་ད་འགྲེལ་བཤད་རྒྱག་ས་ཨི་མེ་ཇིན་ད་ག་རོ་ད་མེ་ཇིག་ཏུ་མེ་ཇིག་ལོ་ར་འདུག་འདི་མཐོང་ཡ་ཅིག་མེ་ཇི་ཤན་འདུག་ད་མཐོང་ཡ་ཅིག་འདྲ་མ་འདྲ་ཞིག་ད་འདི་ཨོ་ཁེ། རྒན་ལགས་དངོས་གནས་ལ་ཡ་ཡ། ཨ་ནི་རྒན་ལགས་ད་ཕར་ནང་ང་འགྲོ་རོ། ཨ་ནི་འདི་ཚེ་རིག་གི་ངེད་ཀྱི་འདུག་སེ་ད་རྙིང་པ་ཆུང་ཆུང་ཞིག་ཁྱེར་ཡོད། ཨོ་ཁེ། ཡ་ཡ། འདི་ནི་ལྟ་དེ་རེད། ཨ་ལེ་དེ་འདི་ནི་ལྟ་དེ། པར་རྒྱབ་ཚང་མ་བྱེད་ཤེས་ཏེ་ས་ཨོ། ད་འདི་ཚོ་མེ་ཇིག་རོ། རི་ཡལ་ལ་ཡོད་མ་ར། རྒན་ལགས་ཀྱི་མེ་ཇིག་ཟུར་རོ། ཁོང་ཚོ་ལ་པ་ཝར་ཡོད་རེད། མི་ཁོ་ར་ཡོད་རེད། ཨ་ནི། ད་ཁོང་ཚོ་གི་པ་ཝར་དེ་གི་ཡོང་མཐོང་ཐུབ་ཀྱི་མི་འདུག་ཨ། ཡོད་ཡོད་ཡོད་པ་བྱས། ཨ་ལེ། ང་ཚོས་མཐོང་མ་ཐུབ་པ་བྱས། ཁོ་ར་ཡོད་ཡོད་པ་བྱས། ཡ་ཡ། ད་འདི་ཧང་སང་ཡ་ད། འོ་འདི་རེད། ཡ་ཡ། ཁ་སང་འོ་འདི་གཙང་མ་བཟོས་ཀྱི་གཙང་མ་གཙང་མ་བཟོས་འདུག་ཨ། དཔེ་ཡག་པོ་བཟོས་ཤག་དཔེ་ཡག་པོ་བཟོས། ཨོ་ཁེ། ཡ། ཨོ་ཁེ། གཞན་པ་འདུག་ཤིང་དེ་འདྲ་འདི་གའི་ཚང་མ་ཡ་སི་ལབ་ཡ་གོ་ལི་འདུག་ཕྱི་ལོ་མཇལ་ཊའིལ་གར་ན་ཡག་པོ་འདུག་ཡ། དེ་འདྲ་ཡ་ལི་གི་ར་འོ་ཊའིལ་གར་ཤིང་ན་ཏིས་ཡོ། དེ་ཁོང་ཚོ་འདུག་ཤིང་། དེ་འདུག་དེ་ཊའིལ་བྱས་འདུག་སི་ལབ་ལི་གི་མ་རེད། ལི་གི་མ་རེད། སི་ལབ་ལི་གི་མ་རེད། ཡེ་སི་སི། དེ་ཊའིལ་འདུག་དེ་ཊའིལ་བྱས་འདུག་ཨོ་ཁེ་ཨོ་ཁེ། དེ་ངས་ཅི་ལ་དེ་འདྲ་ཁོ་ནི་མི་ཊར་དེ། མི་ཊར་དེ་ད་ལྟ་ཤི་མ་སེ། ཨོ་ཧོ། ད་མི་ཊར་དེ་ཚོ་ད་ཁོ་ཚོ་རྒྱ་དཔོན་ཁོ་ཚོ་ཡར་ལེན་བྱེད་ན་མ་ཤེས། རྒྱ་དཔོན་ཡོ། ཁོ་ཚོ་བྱེད་རོ། གཞན་དེ་གཞན་པ་དེ་ཚང་མ་འོག་ གློག་ཀ་ནེག་ཤན་ཡོད་རོ། གློག་ཀ་ནེག་ཤན་ཡོད་རོ། ཡོད། ཨོ་ཁེ་ཨོ་ཁེ། ཡང་ཁ་ཤས་འདུག་ཨ་ལེ་བེད་སྤྱོད་བྱེད་ཤེས་ཀྱི་འདུག་ཨོ་ཁེ། གཞན་པ་དེ་འདུག་ཞིག་འདུག་ཡ་འདི་སབ་ཇི་དེ་གི་ཁོ་ཤ། འདི་ཤེས་ར། འདི་ད་འདི་ནོ་རེད། ད་ལྟ་ཉིན་ག་ལ་ཟ་མེད་ཟ་མེད་ཡ། ད་ལྟ་ད་ཟ་མེད། གཞན་པ་མ་ཟ། ཨ་ལེ། ཨོ་ཁེ་ཨོ་ཁེ། འདི་གློག་འདི་ཨོཕ་བྱེད་ཤེས་མ་ཤེས་ཀྱི་ལ། When you use བྱེད་ཟེར་ན་མི་འདི་འདི་གློག་གི་ཨོཕ་བྱེད་ཤེས་ཁ་ཅིག་འདི་གི། ངས་ད་ངས་གཏམ་བརྗོད་བྱེད་མྱོང་ནོ། ད་བར་ལྐོག་བཞག་གི་ཡོད། ལྐོག་གོ་མ་རེད། མ་རེད་མ་རེད། མཚམས་མཚམས་ཡང་བརྗེད་འགྲོ་འདུག་རེད་རེད་རེད། ཨོ་ཁེ། ད་འདི་སང་ས་ཟེར། འདི་སང་ས་ཟེར། ཨོ་འདི་ད་འདི་རེད། ད་སིམ་པལ་རེད་ཤག་འདི་འདི་འདྲ་བྱས་ན་ལབ་ཡ་འདི་ག་འགྲོ་གི་འདུག་ཨ་ཡ། འདི་ངེད་ལ་ག་ཡ་འདི་གར་འདུག་འདི་རེད་འདུག་ཨ། འདི་རེད་འདུག་ཨ་ལེ། ཨོ་ཁེ་ཨོ་ཁེ། འདི་འདི་འདྲ་བྱ་དུས་ག་ནས་དཔེ་དེ་གཙང་མ་ཞེ་པོ་ཅིག་མར་འགྲོ། ཨ་ནི་འདི་ཡར་འཐེན་ན་ཞག་རྒྱག་ཁེ་མར་འགྲོ། ཆུ་མར་འགྲོ། ཨོ་ཁེ། འདི་ངེད་ལ་ང་ཚོ་བསམ་ས་འདི་སྐད་ཁ་ལ་འོར་ག་དེ་ཞག་ག་བསམ་ས། ཨོ་ཁེ་ཨོ་ཁེ། འདི་ད་བུ་འདྲ་དེ་གི་ཆེ་ས། ཨ་ལེ་ཡ་ཡ། ཨ་ནི་འདི། འདི་ད་ལྟ་ཏོག་ཙམ་དྲག་ཏུ་ཕྱིན་སོང་། འདི་སྔོན་ལ་ཞེ་ན་ཚོ་ཡོད་ཨ། ཆུ་གི་འདི་བྱེད་རྒྱུ་ཏིས་ཏེ་ཡོད། ཆུ་གི་ཡོད། ད་འདི་གའི་སང་ཡར་སླེབས་ནས་ད་ཏིས་ཏིས་ཏིས་ཡར་མར་ཏིས་ཡར་ད་བྱེད་ཡོད། ཕྱི་ཚང་མ་བྱེད་ཡོད། ཨོ་ཁེ་ཁེ་ཡ་ཅེ་ཅེ་ཡར་ལིག་རོ། ཅེ་དེ་ཕྱི་ལོགས་ལ་དེ་འདི་ཊའིལ་བྱའོ། ཊའིལ་དེ་འདི་གཞན་པ་སི་ལབ་ཡག་པོ་དེ་བྱེད་དོ། དེ་ལའིཊ་སུ་རེད། ཨོ་ཁེ། གཞན་པ་ཀ་པར་འདི་གའི་ཚང་མ་འདི། Oh my god, this ལ་གོང་དེབ་འདི་གའི། ཨོ། ད་དེབ་འདི་གའི་ད་ལོ་ག་ཚོད་རྙིང་པ་རེད་ལ། མ་རེད། ད་ལོ་ཉོས་ཀྱི་ཡིན་པ། ད་ལོ་ཉོས་ཀྱི་རེད། དེབ་གསར་པ་རེད། 4000་ཀྱི་ཉོས་ཡིན་པ། ཨ་ལེ་ལེ། ཨོ་ཁེ་ཨོ་ཁེ། དེ་སྔོན་20000་ཙམ་ཉོས་ནས་ཡ་གི་ལས་དེ་ཡོད་རེད། ཨོ་ཁེ། ཡེ། དེ་ད་ལྟ་ཧེ་མི་འདུག་འདི་ལའིཊ། ཊའི་མིང་འདི་དེ་སྒྲིག་ཤིང་འདུག་ཊའི་མིང་རེད། གཞན་ད་ལབ་པས། ཨ་ནི་རྒན་ལགས་རུམ་ཐོན་ཐུབ་ཤིང་། ད་འདི་ཁ་སང་ང་ཚོ་རྒྱབ་ལོགས་འདི་གར་སྟངས་དེ་ནོར་འདུག་བད་ཁོ་པ་ལ་སི་ཊིག་ཁོ་ར་བད་ཁོ་ར་བཀག་ཤེས་འདུག་གང་ཟག་བཀག་རླུང་བུ་འགྲོ་ཡ་མེད་གི་འགྲོ་ཤེས་འདུག་ད་ལྟ་འོ་འདི་ལ་ད་ལྟ་ཨ་འདི་འགྲོ་ཟིལ་པ་འགྲོ་ཁོ་ཤེས་འདུག་དེ་མོ་སི་ཊར་ར་རོ། དེ་ད་སྒོ་ཕྱེ་བ་རླུང་འགྲོ་ས་མེད་རོ། རླུང་འགྲོ་ས་ཡོད་མ། ཕྱི་ལོགས་ཕའི་བར་ཁོ་ར་བཀག་ཡོད། རེད་རེད་རེད། ཁ་སང་གི་ཁ་སང་སྤྲོད་སྤྲོད་འདུག་ཨ་འདི་འདི་ལ་ཁོ་དོ་ལོ་ལུ་ད་ཁོ། དང་པོ་འདི་བླུག་དགོས། འདི་ཁྱེད་མི་རེད། པེ་ཤ་འགྲོ་གི་མེད་ཨ། མ་རེད། ཨོ་ཁེ། ཡ་པེ་ཤ་ང་ཚོ་རྙོག་དྲ་ཆེ་གི་ད། ཨོ་ཁེ། ཡ། ཨོ་ཁེ། ཡག་པོ་འདུག་ཨོ་ཊོ་མེ་ཊིག་ཁོ་ར་བྱེད་ཤེས་ཡོད་དུ་ཁོ་ར་ཁོ་ར་སྐམ་འགྲོ་ད་དེ་ན་ད་ཁོ་ར། ཨ་ནི་ཕྱི་ལོགས་ཉི་མ་ག་ཏིས་སྐམ་ཤེས། ཨོ་ཁེ་ཨོ་ཁེ། ཏན་ཏན་ཏན་ཏན། ད་འདི་གི་ལ་དེ་མ་འདི་ཀློ་སི་བྱེད་རོ། དེ་ནས་ས་ནི་པ་ཝར་ཨོན། Light on. Okay. དེ་ནས་པ་ཝར་ཨོན། དེ་ནས་མ་གར་བྱེད་རེད་གི་ལ། Water level དེ་ད་དུ་འོག་ཕྱིན་དང་པོ་དེ་སེཊ་བྱེད་མ་རེད། This go water level. 10ད་བཞག་ཡོད་ཧ་ནི། དེ་10, 10, okay. འདི་ནི་དེ་མིག་སི་ད། Program. Heavy, heavy ལ་ན་ཀམ་པལ་དེ་སྤྲུལ་ཡོང་བ། ཐོ་རུ་ནམ་ས་སྤྲུལ་ཡོད་ཅེས་མགྱོགས་པོ་འོང་དེ། དེ་ཁྱེད་རང་གི་ལ་ཁྱེད་རང་མིག་སི་དེ་ཞེས་ར། མིག་དེ་དེ། ཨོ་ཁེ། ཨ་ནི་སི་ཊར་ཊི། ཨོ་ཁེ། ཨ་ནི་དེ་ཨོ་ཊོ་མེ་ཊིག་ཁོ་ར་ཁོ་ར་ཆུ་ལི་ཡི་དོ། ད་རྒན་ལགས་ཁོ་ར་ཆེ་བ་མ་ཧོ། ད་དེ་ 22 minute, 22 minute ནང་ལ་དུས་ཚོད། རེད། ད་དེ་མིག་སི་དང་ཞེས་ར། ད་དུས་ཚོད་དེ། ཡ་ཨ་ནི་རྒན་ལགས་ལྕགས་པོ་ཞིག་ར། ཨོ་ཁེ་བའི། ཨ་ནི་དེ་བསམ་བློ་རང་མ་རང་མ་བཏང་ར། ནོར་མལ་དུ་བྱས་ན་རྗེས་ལ་ང་དུས་ཚོད་རག་པ་ན་ཡང་ང་སླེབས་མ་རེད། ཨོ་ཁེ་ངས་ཀྱི་ཡང་ཕོན་བཏང་ཡ་དགོས་ཡ་དེ་འདྲ་ན་ང་ལ། ལོ། ཡ་ཨ་ནི་བའི་རྒན་ལགས་ལྕགས་པོ་ཞིག་ཨོ་ཁེ། ཡ་ཡ། ཨོ་ཁེ། ཨ་ནི་དེ་ག་དུས་ནང་བསྡད་འགྲོ་མ་བསྡད་ནང་ལོགས་སྒོ་རྒྱབ་མ་ཤེས། སྒོ་རྒྱབ་ནི་དེ་ཨོ་ནི། རེད་རེད། ཡ་ཡ་རྒན་ལགས། ཨོ་ཁེ་བའི། ཡ། ཡ་ད་འདི་རུ་རེད། ད་འདི་ནི་མ་རེད་ད། མ་འགྲོ་གི་རོ། ད་རྒྱུན་རིང་པོ་such a long time ད། རྒྱུན་རིང་པོ་ཅིག་ང་འདི་ལེན་པ། ཨོ་ཁེ། ཨ་ནི། ཡ་ཡ་ད་འདི་མ། ག་ལེ་ག་ལེ་མ་ལོག་འགྲོ་གི་རོ། གནམ་ལ་ག་ནས་འཕུར་གི་འདུག་ཨ་ལེ་དེ་ཅེ་ཐང་ཨ་ལེ་བེའུ་བུ་ཡོད་ན། ཨེ་དོ་དོ་བེའུ་བུ་དོ་དེ། ཡ་ཡ། What's up, what's up? ཀ་གོང་སེ་ལབ་ད། ག་ལ། པ་ལ་ཟ་འགྲུ་ར་ཡ། ཨ་ལེ། Holiday. Winter holiday ཀྱུ་ཏང་། མ་རེད། ཡ་ཡ། ཨོ་ཁེ། འདི་ད་ལྟ་དུས་ཚོད་དང་། འདི་ཇིམ་ར་འོང་། ཡ་ལགས་སོ། ད་ད་ལྟ་པི་ཏི་གི་ལ་ཐུག་བྱས། ད་པི་ཏི་གི་ལ་གི་མེ་ཇི་ཤན་འདུག་ལབ་འདུག་མེ་ཇི་ཤན། ད་ང་འདི་ཤེས་ར་འགོ་བཙུགས་མ་སོང་མ། ད་ཡོང་སྲིད་མ་རེད། མི་ཚང་མ་འདྲ་མོར་མཐོང་གི་འདུག་ང་ཚོ་བོད་པ་ཚོ་ལབ་པ་ན། གདོང་འདྲེ་ལབ་དགོས་རེད། ད་ལུས་ལབ་དགོས་རེད། ཁ་ལོ་ད་དུས་མ་ལོ་རུ་ར། ད་ལྟ་གནམ་གཤིས་པའི་དེ་ནི་ཨོ་ཁེ་འགྲོ་རེད་ཤི་ད་དེ། གནམ་ལ་ཞུགས་འཕུར་དུ་འདུག་དེ་ནི་ཡ་ཙང་འགྲོ་ར། ལེ་འདི་ཧི་མ་ཅལ་རེད་ལེ། འགྲོ་བི་ཤི་ཅ། ཡ་མི་ཁ་ཤས་མ་ན་ལི་གི་འགྲོ་བི་ཤི་ཅ་རེད་ལེ།